ད་རིང་བོད་རྒྱལ་ལོ་2141རབ་བྱུང་ཤིང་རྟ་ལོའི་བོད་ཟླ་བདུན་པའི་ཚེས་3། ཕྱི་ལོ་2014ཕྱི་ཟླ་8པའི་ཚེས་28རེས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གལ་ཏེ་གོ་སྐབས་བྱུང་ཚེ་རྒྱ་ནག་ནང་ཕེབས་རྒྱུའི་ཐུགས་འདོད་ཡོད་སྐོར་བཀའ་སྩལ་འདུག། རྒྱ་ནག་གཞུང་གིས་ནགས་ཤོད་འབྲི་རུ་རྫོང་རབ་བརྟན་དགོན་པའི་དགེ་བཤེས་ཚུལ་ཁྲིམས་སྙན་གྲགས་ལགས་སུ་ལོ་9འི་བཙོན་འཇུག་ཁྲིམས་ཐག་བཅད་བཞག། འདི་ག་རྒྱལ་སའི་ཁུལ་ཁམས་བདེ་སྨན་ཛ་དྲག་གི་གནས་ཚུལ་འོག་འདས་གྲོངས་སུ་ཕྱིན་པའི་ཚོའི་ཆེད་དུ་སྨོན་ལམ་གསུང་འདོན་གནང་ཡོད་པ་སོགས་གསར་འགྱུར་ཁག་ཅིག་སྤྱན་འབུལ་ཞུ་ཡས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་ནང་གི་མཛད་རིམ་ཁག་ལེགས་པར་གྲུབ་གནང་མཛད་དེ། ད་རིང་ཕྱི་ཚེས་28ཉིན་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་ཅིང་། ༸གོང་ས་མཆོག་འཇར་མ་ནི་ནས་ཆིབས་ཞལ་མ་བསྒྱུར་གོང་ཕྱི་ཚེས་27ཉིན་འཇར་མན་གྱི་གྲོང་ཁྱེར་ཧམ་བྷག་ནང་ཚུགས་པའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་བོད་རྒྱའི་ཚོགས་འདུར་ཞབས་སོར་འཁོད་གནང་མཛད་དེ་བཀའ་སློབ་སྩལ་བའི་ནང་། རྒྱ་ནག་ནི་རིག་གཞུང་ཕུན་སུམ་ཚོགས་པོ་དང་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་པ་མ་ཟད། དཔལ་འབྱོར་གྱི་ནུས་པ་ཡོད་པར་བརྟེན། འཕེལ་ཕྱོགས་བཟང་པོ་ཞིག་ཐོག་བསྐྱོད་ཐུབ་ན་ཏན་ཏན་འཛམ་གླིང་སྤྱི་ལ་ཕན་ཐོགས་ཡོང་རྒྱུ་ཡིན་པ་དགོངས་པ་འཁོར་གནང་གི་ཡོད་པ་དང་། དེ་བཞིན་རྒྱ་ནག་མི་དམངས་དུང་ཕྱུར་13ལ་དངོས་ཡོད་གནས་ཚུལ་ཤེས་རྒྱུའི་ཐོབ་ཐང་ཡོད་ལ། དངོས་ཡོད་གནས་ཚུལ་ཤེས་ན་བཟང་ངན་དབྱེ་འབྱེད་ཐུབ་རྒྱུའི་རྣམ་དཔྱོད་ལྡན་པ་ཆགས་རྒྱུ་ཡིན་པའི་སྐོར་བཀའ་གནང་འདུག། ལྷག་པར་གསར་འགྱུར་གྱི་ཐོག་དམ་དྲག་བྱེད་རྒྱུ་དེ་རྩ་བ་ནས་ཡག་པོ་མིན་པ་དང་། དེས་ཕན་པ་ལས་གནོད་ཆེ་བ་ཡོང་རྒྱུ་གལ་ཆེ་ཤོས་ཤིག་ལ་རྒྱ་ནག་གི་ཁྲིམས་རྒྱལ་སྤྱིའི་ཁྲིམས་ཀྱི་གནས་སྟངས་ལྟར་ཡོང་ཐུབ་པ་བྱེད་དགོས་པའི་སྐོར་བཀའ་གནང་འདུག། ད་དུང་ཚོགས་བཅར་བ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ཏུ་ཕེབས་འདོད་ཡོད་མེད་སོགས་བཀའ་འདྲི་ཞུས་པར། ༸གོང་ས་མཆོག་ནས་1954ལོར་རྒྱ་ནག་རི་བོ་རྩེ་ལྔར་གནས་གཟིགས་ལ་ཕེབས་རྒྱུའི་ཐུགས་རེ་གནང་ཡོད་ཀྱང་དོན་འབྲས་སོན་མེད་པ་དང་། དེ་ལྟ་བུའི་གོ་སྐབས་ཤིག་ཡོད་ན། མགོན་པོ་གང་ཉིད་ནང་པ་ཞིག་གི་ངོས་ནས་རྒྱ་ནག་ནང་གི་ནང་པ་ས་ཡ་300་400ཡོད་པ་ཚོར་གང་ཐུབ་ཀྱི་ཞབས་འདེགས་སྒྲུབ་ཐུབ་ན་དགོངས་པའི་ཐུགས་འདུན་ཡོད་ཅེས་བཀའ་ལན་སྩལ་གནང་མཛད་འདུག། རྒྱ་ནག་གཞུང་གིས་2012ལོའི་ཟླ་བ་12ནང་ནགས་ཤོད་འབྲི་རུ་རྫོང་རབ་བརྟན་དགོན་པའི་དཔེ་ཁྲིད་དགེ་རྒན་དགེ་བཤེས་ཚུལ་ཁྲིམས་སྙན་གྲགས་ལགས་ལྷ་སར་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་ཀྱང་། འདི་ལོ་ཕྱི་ཟླ་བདུན་པའི་ཚེས་31ཉིན་རྒྱ་ནག་གཞུང་གིས་ཁོང་ལྷ་སའི་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་མ་ཟད། ཉེས་རྡུང་ཚད་མེད་བཏང་སྟེ་གསང་བའི་ཐོག་ནས་ལོ་9བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ད་ལྟ་ཁོང་གི་སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་པའི་སྐོར། དགེ་བཤེས་ལགས་ཀྱི་ཉེ་འབྲེལ་མི་སྣ་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་ས་གནས་ནས་ཞལ་པར་ཐོག་གནས་ཚུལ་ངོ་སྤྲོད་གནང་གི་འདུག། ད་ལོ་དགུང་གྲངས་40ཙམ་ལ་ཕེབས་པའི་དགེ་བཤེས་ཚུལ་ཁྲིམས་སྙན་གྲགས་ལགས་ནི་བོད་རང་སྐྱོང་ལྗོངས་ནག་ཆུ་ས་ཁུལ་འབྲི་རུ་རྫོང་ཚ་ཆུ་ཤང་རབ་བརྟན་དགོན་པའི་དཔེ་ཁྲིད་དགེ་རྒན་ཡིན་པ་དང་། 2012ལོའི་ཟླ་བ་12པའི་ནང་ཁོང་ལྷ་སར་ཉེན་རྟོག་པས་གློ་བུར་འཛིན་བཟུང་བྱས་ཏེ། ལོ་གཅིག་དང་ཟླ་བ་7ལྷག་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། འདི་ལོ་ཕྱི་ཟླ་བདུན་པའི་ཚེས་31ཉིན་རྒྱ་ནག་གཞུང་གིས་ཁོང་གི་ནང་མིར་དགེ་བཤེས་ཚུལ་ཁྲིམས་སྙན་གྲགས་ལགས་ལ་ནག་ཉེས་ག་རེ་ཡོད་མེད་གནས་ཚུལ་གང་ཡང་གསལ་བཤད་མ་བྱས་པར། བཙོན་ཁང་དུ་བཞུགས་རིང་ཁོང་ལ་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་སྟེ། སྐུ་གཟུགས་ཡོངས་རྫོགས་རྨ་ཁས་ཁེངས་ཡོད་སྟབས། ཉེ་ལམ་ཁོང་གི་ནང་མི་ཚོས་དགེ་བཤེས་ལགས་སུ་སྨན་བཅོས་མཐུན་རྐྱེན་སྤྲོད་རྒྱུ་དང་། དེ་ལྟར་མ་བྱུང་ཚེ་ནང་མིར་རྩིས་སྤྲོད་བདག་སྐྱོང་བྱེད་ཆོག་པའི་རེ་སྐུལ་བྱས་ཡོད་ཀྱང་། རྒྱ་གཞུང་གིས་རེ་སྐུལ་ལ་བདག་སྤྲོད་མ་བྱས་པར། ཁོང་ལོ་9འི་རིང་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་བརྡ་ལན་སྤྲད་འདུག་ལ། ད་ཆ་ཁོང་ལྷ་སའི་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བཀག་ཉར་བྱེད་བཞིན་འདུག། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཟླ་བ་འདིའི་ཚེས་24ཉིན་ལ་དྭགས་སུ་བྱང་ཆུབ་ཆེན་པོའི་རྒྱལ་སྤྱིའི་སྒོམ་ཁང་གིས་སྐོང་ཚོགས་གནང་བའི་2014ལོའི་ལ་དྭགས་ནང་པའི་གནའ་ཤུལ་གཅེས་ནོར་གྱི་རྒྱལ་སྤྱིའི་དུས་སྟོན་ཐེངས་གསུམ་པའི་དབུ་འབྱེད་ཚོགས་འདུར་ཆེད་ཕེབས་གནང་འདུག། གོང་ཞུས་མཛད་སྒོའི་ཐོག་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་གྲས་ཀི་རན་རི་ཇི་ཇུ་དང་། སྐྱབས་རྗེ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག། ཡང་སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག། རྒྱ་གར་དུ་བཅའ་བཞུགས་ཐའི་ལེན་ཡུལ་གྱི་གཞུང་ཚབ་ཆེན་མོ། ལ་དྭགས་ས་གནས་གྲོས་ཚོགས་ཀྱི་འཐུས་མི་ཐུབ་བསྟན་ཚེ་དབང་ལགས་དང་། ས་གནས་དཔོན་རིགས་རིག་འཛིན་དཔལ་འབར་ལགས་སོགས་གལ་ཆེའི་མི་སྣ་མང་པོ་མཉམ་ཞུགས་གནང་འདུག། ཕྱི་ཚེས་26ཉིན་ལ་དྭགས་ནང་པའི་གནའ་ཤུལ་གཅེས་ནོར་གྱི་རྒྱལ་སྤྱིའི་དུས་སྟོན་གྱི་ཉིན་གསུམ་པར། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ལ་དྭགས་ཀྱི་ནང་པའི་གནའ་ཤུལ་དང་ཧི་མ་ལ་ཡའི་གདོད་མའི་མི་རིགས་ཀྱི་གཅེས་ནོར་ཁག་ཅེས་པའི་ཉིན་གཅིག་གི་བགྲོ་གླེང་ཚོགས་འདུའི་དབུ་འབྱེད་གསུང་བཤད་དང་། ཚོགས་ཐེངས་གཉིས་ཀྱི་ཚོགས་གཙོའི་གསུང་བཤད། དེ་ནས་ཕྱི་དྲོ་དུས་དྲན་མཇུག་བསྡོམས་ཀྱི་ཚོགས་འདུའི་སྐུ་མགྲོན་གཙོ་བོའི་གསུང་བཤད་ཀྱང་གནང་འདུག། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་གཞོན་ནུ་ལྷན་ཚོགས་གཉིས་ཀྱི་མཉམ་འབྲེལ་གྱི་འོག་ཁ་སང་ཕྱི་ཚེས་27ཉིན་སྨོན་ལམ་གསུང་འདོན་གྱི་འདུ་ཚོགས་ཤིག་གནང་སོང་། ཨ་རིའི་ཝར་ཇི་ནི་ཡ་མངའ་སྡེའི་དཔེ་མཛོད་ཁང་ཞིག་ཏུ་གོ་སྒྲིག་གནང་བའི་སྨོན་ལམ་གྱི་ལས་རིམ་དེ་ཁམས་འདན་མ་ཡུལ་ཚོའི་ནང་ཉེ་དུས་རྒྱ་ནག་གཞུང་གིས་བོད་མིར་མེ་མདའ་བརྒྱབ་ནས་རྨས་སྐྱོན་ཚབས་ཆེ་ཕོག་པའི་མི་ལྔ་འདས་གྲོངས་ཕྱིན་པ་དང་། དེའི་ཁྲོད་ནས་བོད་པ་ན་གཞོན་གཅིག་གིས་སྦྲུམ་མ་འཁོར་ནས་ཟླ་བ་7ཕྱིན་པའི་ཆུང་མས་རང་སྲོག་བཅད་པ་རྣམས་གཙོ་བོར་གྱུར་པའི་བོད་ཀྱི་རྩ་དོན་ཆེད་རང་སྲོག་བློས་གཏོང་གནང་མཁན་ཡོངས་ཀྱི་ཆེད་དུ་དམིགས་པ་ཞིག་ཡིན་པ་རེད། སྨོན་ལམ་གྱི་ལས་རིམ་འདི་གྲུབ་བསྟུན་རིང་མིན་འཚོགས་ལ་ཉེ་བའི་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་གྱི་ཐོག་བཀའ་བསྡུར་གནང་རྒྱུའི་གྲོས་གཞི་ཁག་གི་ཐོག་ལ་ས་གནས་མི་མང་གི་བསམ་ཚུལ་བསྡུ་ལེན་ཡང་གནང་ཡོད་པ་རེད། སྐབས་དེར་ཚོགས་ཕེབས་མི་མང་ཕལ་ཆེ་བས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ཡུལ་གྲུ་ཁག་གི་ནང་ཆིབས་བསྒྱུར་གནང་སྐབས་སྐུའི་སྲུང་བྱའི་ཐད་སྔོན་ཚུད་གྲ་སྒྲིག་འཐུས་ཚང་ཞུ་དགོས་པའི་དགོངས་འཆར་གཅིག་མཚུངས་གནང་འདུག། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ཡང་སང་ཉིན་བདུན་ཕྲག་འདིའི་བོད་གནས་ཀྱི་ཐོག་རྣམ་པ་ཚོ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།